ས་ཏར་བ་ཛར་འགྲོ་དུས་རྒྱུན་རིང་པོ་གཅིག་རྗེས་ལ་ཧེང་གར་གཅིག་ལྟ་ག་འགྲོ་བསམ་སོང་། ཨ་ཅག་གཉིས་ཀ་ཐེངས་མ་དང་པོ་འགྲོ་རེད་ད་རྒྱ་གར་ལ། ས་ཏར་བ་ཛར་ཁྲིད་ད་ལ་ནི་ལ་ཡིན་པ། ཁོ་ཚོ་གིས་སྒོར་མོ་150་ལབ་ས་ངེད་ལ་སྒོར་མོ་200་དེ་འདྲ་ལབ་ཡི་འདུག་ཨ་ནི་གོང་ཡར་མར་གཅིག་སྒོར་མོ་150་ཆགས་སོང་། ད་ཅང་ཡི་འགྲོ་དུས། ས་ཏར་བ་ཛར་འབྱོར་གྱི་རོ། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ་ཉོ་ས་ག་བ་ག་བ་ཡིན་མིན་དང་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཕན་ཐོགས་ན་ཡང་རྗེས་མ་སོ་སོ་ཉོ་ཡ་ཡོད་རོ། ང་ཡི་ག་རེ་ས་ཏར་བ་ཛར་འབྱོར་སོང་། ཨ་མ་ཆུ་ཚོད་2་འགོར་སོང་། ཊ་ར་ཕིག་ཨེ་འདྲ་མང་པོ་འདུག་ར། ཆུ་ཚོད་2་འགོར་སོང་། དེ་ལ་ད་འཚང་ཁ་ཡོད་དུ་འཚང་ཁ་ཡོད། ད་ཧེང་གར་འཚོལ་ག་འགྲོ་དུས་ཨ་ཅག་ཡིན་གོ་ལ་རག་ཡོད་ན། ད་ང་ནི་མོ་བལ་སྟོན་ཡ་ཡང་བྱེད་ངེས་འགྲོ་ཅིག་ད་ལྟ་རང་། རྒྱ་གར་བུ་ཆུང་ཆུང་གཉིས་ཤིག་འདུག་ར། མི་གཅིག་ག་ཅིག་སྐོར་མ་རྒྱག་འདུག་ཨ་མོ་བལ། པ་ལགས་དེ་ཞེ་སྣང་དཔེ་བརྡུང་དེ་ཞིག་སྤུ་གུ་དེ་ལ། འུ་ཅིན་ད་ང་ག་ལེ་ག་ལེ་སྟོན་ངེས་སྟོན་ངེས་བྱེད་ནི། དེ་ཞིག་མི་མི་བྱེད་ནི་ཁྱི་འགྲོ་གི་ཡོད་ཨ་ཡ་སྐོར་མ་རྒྱག་ན་ཚར་ར། ཨ་ནི་ཧེང་གར་ཉོ་ས་ལི་ར་ངས་སྟོན་གོ། ཨེ་འཚང་ཁ་དེ་འཚང་ཁ། ཚང་མ་ཅ་ལག་ཐོག་སྐོར་ཉོ་ནི་ཁྱི་འགྲོ་གི་རེད་དོ་ཡོད། ཨ་ནི་ཧེང་གར་རག་མ་སོང་། ཧེང་གར་འཚོལ་ག་འགྲོ་དེ། ཅ་ལག་ཡོད་གོང་ཁྱུ་རེད་གོང་ཁྱུ། ཐོག་ཐོག་ལ་ཉོ་ཡ་རེད་དོ་གོང་ཁྱུ་རེད་དོ། རྒྱུ་ཆ་ཡག་ཏོག་ཏོ་རྒྱུ་ཆ་ད་ཞུ་ན་ཚོད། ཨ་མ་ཡིན་ཏེ་མ་ཚོད་དེ་རེད་ཅ་ལག་ད་ཨ་མ། ཨེ་ཡ་ཨ་ཅག་ང་གཉིས་ཧེང་གར་འཚོལ་ག་འགྲོ་ཡ་ཡིན། ད་ལྟ་རག་མ་སོང་ཧེང་གར། ཨ་མ་སྙིང་རྗེ། ཅོག་ཙེ་འདི་དང་གློག་ག་ཅིག་ཁང་པ་ཞིག་འདུག་སྟེ། དེ་ནས་ནི། ཕར་ཕྱོགས་ལ་ཅིག་ཕ་གི། ཕ་གི་སྒོ་ཅིག་འདུག་དང་གེཊ་ཝེལ་ཀམ་ལ་འགྲིག་འདུག་ཕ་གི། འོ་དེ་ལ་འགྲོ་ཡ་རེད་འདུག་ན་རའི་ལ་སྟ་རའི་གི་ལྟ་འདུག་པ་ཏཱབ་མར་ཀེཊ། ཁ་ཤ། ཡག་པོ་མན་ཌལ་འོ་དེ་ལ་འགྲོ་ཡ་རེད་དེ་ནས་མ་ནི། དེ་དེ་ལ་རག་ཡོད་དེ་མིག་ལྟ་གོ་རྒྱ་གར་ཡིན་ད་དེ་ལ་རག་ཡོད་རེད་ལགས་སོ། དེ་རག་ཡོད་དེ་ར་མིག་ལྟ་གོ་ཨེ་འདྲ་ཚང་མ་འདུག་དེ་ལ་ཚང་མ་ཐོག་བཙོང་ས་རེད་འདུག་ཨ། ཅ་ལག་ག་རེ་ཉོས་ནས་ཚང་མ་ཐོག་ལ་རེད་འདུག་ཐོག་ལ། དེ་དེ་ལ་མིག་ལྟ་ཡང་ཡག་ཚང་ཡིན་རག་ཡོད་འདུག་རག་མི་འདུག་དེ་དེ་ང་ཚོ་ཡོད་ཀ་ལ་ཁོང་ཞིག་འདྲ་སོ། དེ། དེ་རྒྱ་བོ་ག་ཅིག་ཚོང་ཁང་ཅིག་འདུག་ར་དེ་རྒྱ་བོ་ག་ཅིག་འོ་དེ་ལ་རག་སོ། ད་དེ་ལ་ཉོས་ཡིན། དཔེ་དཀའ་ལས་ཁག་པོ་ཕྱིན། དཔེ་ཐོག་ལ་འཛུལ་ནས་སླེབས་ཡིན་ད་རོ། ཡང་དེ་ནས་ལམ་ཁ་ཐོན་ས་འདུག་ད་རྗེས་མ་ཉོ་མཁན་ཡོད་ན་ར་ཨ་ནི་དེ་རྡོག་རྡོག་ཉོ་ས། གར་ཆེ་ཨ་ཆུང་ང་ཚང་མ་རག་ཡི་འདུག་ཉོས་ཤག་ཨ་དེ་འདི་ལྕགས་བརྐྱང་ས་དེ་རག་ཡི་འདུག་དེ། འདི་སྒོར་མོ་60་རེད་ཤག་དེ། འདི་སྒོར་མོ་60་རེད་ཤག་འདི་ཧེང་གར་ཆུང་ང་ལ་སྒོར་མོ་120་རེད་ཤག་ཆུང་ཤོས་འདི། ད་ཆེ་ཤོས་ལ་ཡང་གོང་ག་ཚོད་ཡིན་ན་ཧ་གོ་མ་སོང་། འདི་ཧེང་གར་ཆུང་ང་བརྗོད་ཨ་ང་ཚོ་ནམ་རྒྱུན་སོ་ཊར་གཅིག་གཅིག་རྐྱང་ང་ག་ཅིག་ཅིག་ཡོད། འོ་འདི་སྒོར་མོ་འདི་རེད་ཤག 120། 120་རེད་ཤག་དཔེ་མང་པོ་འདུག་ཧེང་གར་ཉོས་ན་ཡོད་ཡག་པོ་འདུག་ད་ཚང་མ་འདུག་སྒོར་མོ་60་རེད་འདི་ལ། སྒོར་མོ་60། राहुल, एक कार्ड दे दे दुकान। དཔེ་ཡག་པོ་འདུག་ཅ་ལག་ཉོས། ད་ག་ལེ་ག་ལེ་བཏང་གིན་འགྲོ་འདུག་ཐོག་ལ་བཙོང་གོ་ར་ཅ་ལག་གཅིག་གཅིག་འགྲོ་ཞེ་དྲག་སྤྲད་རོགས་བྱེད་མི་འདུག་ད་དེ་སྤུ་གུ་བས་ཅི་དེ་དཔེ་ཁུག་ཉོ་ས་དེ་ཡོད་སྙིང་རྗེ་མོ་ཞིག་འདུག་དེ་དཔེ་ཡག་པོ་འདུག་ངའི་སྙིང་རྗེ་མོ་ཡིན། སྙིང་རྗེ་ལ་བོག་སི་རེད་ཤག་འདི། ये वाला होगा मैम। क्वालिटी बढ़िया है। मेरी कॉपी। པྲ་ཏཱབ་མར་ཀེཊ་བ་འདི་ནང་ལོགས་ལ་བུ་མོ་ཅ་ལག་ཚང་མ་རག་ཡི་འདུག་ཧོལ་སེལ་ལ་རེད་ཤག་ཡིན་ནའི་ཚང་མ་ཐོག་ལ་ཉོ་རེད་འདུག་ད་ཚ་སོ་གཅིག་གཅིག་རག་མི་འདུག་ད་དེ། གྲང་མོ་ཅིག་མ་གཏོང་ན་ད་ཅང་ང་ཉི་མྱངས་ཨ་མ་མ་མྱངས་ད་རེད་རེད་ཅིག कैसे गिलास दिया भाई? परेश। ཊ་ར་ཕིག་ལ་ལྷག་སོང་ད་ཆུ་ཚོད་བཞི་འགྲོ་སོང་། ཡ་ད་ཡ། ཀ་ས་ཤི། ཨ་འདྲེ་ཊ་ར་ཕིག་ཀ་སོང་ཨ་འདྲེ་སྙིང་རྗེ་མོ་ཞིག་འདུག་ད་ཇ་བཙོང་མཁན་གྱི་དེ། ཇ་བཙོང་མཁན་མདུན་ལས་དེ་རྒྱ་གར་ཡིན་འདུག་མཇིང་པ་གྱོན་ཡ་ཅིག་འདུག་ཨ་འདི་སེར་གོ་ར་བྱ་ཤ། འོ་འདི་ག་ལ་འོ་རེད། ཨེ་འདི་གི་ཡག་པོ་དྲན་གྱི་ཡོད་ས་ར་ཧོལ་སེལ་དེ་དེ་ཇ་བཙོང་མཁན་གྱི་དེ་ཀི་མོ་གོ་ར་བྱ་ཤ། ཇ་བཙོང་ཡིན། འཚང་ཁ་ཡོད་དེ་མེད་ས་གར་ག་ལ་སི་ལིན་ཌར་ཡང་ཁྱེར་འགྲོ་འདུག་ད་དེ། ངའི་མོ་བལ་འགྲོ་སར། དེ་འཚང་ཁ། ད་ལྟ་བརྙན་ཐུང་ཅིག་ཡོད་རེད། ངེད་ཀྱི་དེ་ས་ཏཱ་བ་ཛར་ལ་ནི་བརྙན་ཐུང་ཅིག་བཟོས་ཡིན་པ་ཆུང་ཆུང་ཅིག་ད་ང་རང་མི་ཚེ་ནང་ཐེངས་མ་དང་པོ་འགྲོ་ཅིག་ཡིན་ར། འོ་དེ་འགྲོ་བ་ང་དང་ཨ་ཅག་གཉིས་ཀ་ཡི་ཐེངས་མ་དང་པོ་འགྲོ་ཅིག་རེད། ཨ་ནི་ག་འདྲ་འགྲོ་བརྗོད་ན་བསམ་སོང་ར་ཡ། ཨ་ནི་འོ་དེ་བ་ཛར་དེ་ལ་ར་ཁྲོམ་དེ་ལ་ར་གལ་སྲིད་ཅ་ལག་དཔེ་མང་པོ་ཉོ་ཡ་ཡོད་ན། ད་ཡོད་གལ་ཆེན་པོ་མང་པོ་དཔེ་ཉོ་དགོས་ན་འགྲོ་ཡ་རེད་ཞུ་ར། གཞན་པ་ད་ཨེ་འདྲ་དཀའ་ལས་འདུག་ར། ཨེ་འདྲ་དཀའ་ལས་འདུག་ར། ཡར་འགྲོ་ཡ་མར་འགྲོ་ཡ་ད་ཞེ་པོ་འགོར་སོང་ར། ཡོད་རྒྱུ་འཚང་ཁ་ཡོད་རྒྱུ་འཚང་ཁ་འདུག་ར། ད་ང་ད་ཐེངས་མ་དང་པོ་ད་ཐ་མ་འགྲོ་ཡིན་ར། དེ་ནས་ད་དེ་རྗེས་ལ་ད་འགྲོ་དགོས་འགྲོ་ཀླད་པ་ན་བསམ་བློ་ན་སླེབས་ཡ་མི་འདུག་ར། ཨེ་འདྲ་འཚང་ཁ་འདུག་དཔེ་དཀའ་ལས་བྱུང་སོང་ར། ཨ་ཅག་ཡི་ཟ་ཡ་བཏུང་ཡ་ཡང་རག་གི་མི་འདུག་ར། དཔེ་འཚང་ཁ་གི་ད་ཅ་ལག་ཚང་མ་ཐོག་ལ་ཉོ་ཡ་རྐྱང་རྐྱང་ཡིན་དུས་ག་ལ་ཨ་ནི་དཔེ་འཚང་ཁ་འདུག་ཡོད་འཚང་ཁ་འདུག་ཨ་ནི་ད་ག་ལབ་རེད། ཉམས་མྱོང་འགྲོ་ཅི་ད་ཡག་པོ་ད་རག་སོང་ར། ག་ཅི་ལབ་ན་ཅ་ལག་འགྲོ་སོ་སོ་གལ་ཆེན་པོ་དཔེ་མང་པོ་ཉོ་དགོས་འགྲོ་ཡོད་ན་ད་གལ་སྲིད་ཚོང་ཁང་འཇུ་ངེས་ད་དེ་འདྲ་ཡོད་ར། ད་དེ་འདྲ་འགྲོ་ལི་ན་ད་ཡག་པོ་འདུག་ར། ནི་འཚང་ཁ་ད་ཞུ་དུས་ནི་ད་ག་ལབ་རེད། དཔེ་འབད་བརྩོན་བྱེད་དགོས་ཤག་ཡིན་ནའི་ད་ག་ལབ་རེད། དཔེ་དཀའ་ལས་རྒྱག་དགོས་འདུག་ར། བཟོད་སྒོམ་ཞུ་བྱེད་དགོས་འདུག་དེ་འདྲ་ཡིན་དུས་ག་ལ་ནི་ཨ་ཅག་ང་གཉིས་ཅ་ལག་དགོས་ཡ་ད་རག་སོང་ར། ཡིན་ནའི་ཏིས་དཀའ་ལས་ཁག་པོ་འགྲོ་ཅིག་བྱུང་སོང་། དཔེ་ཐང་ཆད་སོང་ར། ཞུ་འགོར་སོང་ཡ། ཨ་ནི་དེ་འདྲ་འགྲོ་ཅིག་ཡིན། གལ་སྲིད་རྣམ་པ་ལྷན་རྒྱས་ཚོ་ད་མ་འོངས་པ་ལ་ས་དར་བ་ཛར་ལ་ནི་འགྲོ་འདོད་འགྲོ་ཅིག་ཡོད་ན། ཨ་ནི་ཅ་ལག་མང་པོ་ཉོ་ཡ་ཡིན་ན་ད་ཐོག་ཐོག་ལ་ཉོ་ཡ་ཡིན་ན་འགྲོ་ན་ཡག་པོ་འདུག་གཞན་པ་ད་མིང་གོ་བ་ཙམ་གྱིས་ཅ་ལག་མང་པོ་རག་གོ་ལ་ར་ག་འདྲ་ཡོད་ན་འགྲོ་ངེས་འགྲོ་དགོས་འདུག་ལབ་ནས་ཡིན་ན་ར་ཅ་ལག་ཏིས་ཉོ་ཡ་ཚོ་འགྲོ་ན་སོ་སོ་དཀའ་ལས་རང་རེད་ཤག་ད་ང་ཚོ་ད་ཨ་ཅག་གི་ཅ་ལག་ཏིས་ཉོ་ཡ་འགྲོ་ཡོད་ར། ཁྲོམ་ས་ག་ཅིག་ཅ་ལག་འགྲོ་ད་ཡོད་ར། ཨ་ནི་འོ་དེ་ཡང་ཏིས་མང་པོ་ཉོ་འོ་ར། དེ་ཕྱིན་ནས་འགྲོ་ཡིན་པ། ཡ་ཡ། ཨ་ནི་ཚང་མ་ལོ་ད་འོ་དེ་རང་ཡིན། ད་ངས་ཁ་སང་ག་ཅིག་བརྙན་ཐུང་བཟོས་ར། འོ་དེ་ངས་ད་རིང་མཉམ་དུ་མཇུག་བསྡོམས་ཞུས་བཞིན་པ། ཚང་མ་ལྕགས་པོ་གནང་རོགས་གནང་། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་།